བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ཡུན་རིང་པོ་རྗེས་ནས་ཡང་བི་ཌིའོ་ཅིག་བཟོ་གི་ཡོད། ཨ་ནི་ད་ང་ད་རིང་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ཙམ་ལངས་ཡིན་ར། ཆུ་ཚོད་6་ཕྱེད་ཀ་ཙམ་ལངས། ཨ་ནི་མགོ་དང་གཟུགས་པོ་དེ་ཚོ་པུ་ར་བཀྲུས་ཕྱིན་པ། ཨ་ནི་གཟུགས་པོ་དེ་ཚོ་བཀྲུས་ཕྱིན། དེ་གནམ་གཤིས་གྲང་མོ་ཡོད་ས་ལ་རླུང་བུ་ཡོད་རྒྱག་དེ་ཤི། ཨ་ནི་ད་ད་ལྟ་ང་བི་ཌིའོ་ཅིག་བཟོས་བཞག་དགོས་བསམ་སོང་། ད་ཞོགས་ཀའི་ཡོན་ཆབ་ཅིག་ཕུལ། ང་རང་གཟུགས་པོ་བཀྲུས་ཚར་ར་ཡོན་ཆབ་ཕུལ། ཡོན་ཆབ་དེ་ཚོ་ཕུལ། ཨ་ནི་ང་རང་ཇ་ཅིག་བཏུང་བྱས། ཨ་ནི་མར་ཅིག་བསྡད་ཡིན་ར། སོང་ཙང་བི་ཌིའོ་ཅིག་བཟོས་བཞག་དགོས་བསམ་ས་ཡ། ཨ་ནི་དེ་རིང་ད་ས་ཊར་ཌེ་བྱས། ས་ཊར་ཌེ་གཟའ་སྤེན་པ་ར། གཟའ་སྤེན་པ་གི་དེ་རིང་ཏ་རིག་28་བྱས་ར། ཨ་ནི་འོ་མདང་དགོང་ང་དེ་སྨན་ཁང་ཨེ་པོ་མེན་ཡོད། ག་ཅི་ལབ་ན་ང་ཨིན་ཌོ་སི་ཀོ་པི་བྱེད་ཀྱི་ཡོད། ག་ཅི་ལབ་ན་ང་ཁ་སང་གཤག་བཅོས་བཏང་དུས་ཙམ་པ་ལ་ཁོ་ཚོ་གིས་ངའི་གྲོད་ཁོག་ནང་ལ་ག་རེ་ཅིག་མིང་ཅིག་ལ་འོ་དེ་ཨེ་འདྲས་ཅིག་འདུག་ཊིའུབ་འདྲ་ཞིག་འདུག་ར། འོ་དེ་ངའི་གྲོད་ཁོག་ནང་བླུགས་ཡོད་ས་ར་ཁོ་ཚོ་གིས། ཨ་ནི་འོ་དེ་ད་བླུགས་ཡས་དེ་ཟླ་བ་གཅིག་འདྲ་བོ་བྱས་ནས་ཨ་ནི་མར་བཏོན་གྱི་ཡོད་ས་རེད། ཨ་ནི་འོ་དེ་ངས་ག་ཅི་དེ་ལག་པ་ན་ས། ངས་ག་ཅི་དེ་ད་རྨ་དེ་ཚོ་པུ་ར་ཡག་པོ་དྲག་ནང་ལོགས་ཚང་མ་གསོས་ཚང་མ་བྱས་ཚར་འདུག་ཨ་ནི་ཁོ་ཚོ་གིས་དེ་བྱེད་དུས་ཙམ་པ་ཨ་ནི་མར་བཏོན་དགོས་རེད་ལབ་ས་ར། ཨ་ནི་འོ་དེ་ང་མདང་དགོང་ཨེ་པོ་མེན་བཟོས་ནས་མདང་དགོང་བཏོན་རེད། ཨ་ནི་མདང་དགོང་ཨེ་པོ་མེན་བཟོས་ཏེ་ཨིན་ཌོ་སི་ཀོ་པི་བྱེད་མཁན་དེ་ད་ལྟ་མིད་པ་ན་དེ་བྱེད་མཁན་མིད་པ་འདི་ཆུ་མདོ་ཉིབ་ཆུ་མིག་ཆུ་བཏང་ན་རེད། ཨ་ནི་ཆུ་བཏུང་ན་རེད། ག་རེ་ཡིན་ན་བས་ད་དེ་འདི་ན་གི་འདུག་འདི་ནི་མ་ཅིག་ན་གི་འདུག་ར། དེ་ན་གི་འདུག་ཉི་མ་ཁ་ཤས་ན་གི་རེད་ལབ་ས། ཨ་ནི་གཞན་ལ་ཚོགས་དེ་ན་གི་མི་འདུག་ཡིན་ན་ན་ཡ་ན་གི་འདུག་ར། ཨ་ནི་འོ་འདི་རེད། ཨ་ནི་ལབ་མ་དགོས་པ་བྱས། ཡོན་ཆབ་ནི་རྟག་པ་ཡིན་པ་ར། དཀོན་མཆོག་ལ། དང་ཤོས་དཀོན་མཆོག་ལ་རེད། ཨ་ནི་འདི་རྗེས་ནས་ཨ་ནི་ང་རང་ཚོ་རེད། पहले भगवान है, उसके बाद हम है। ཨ་ནི་ག་རེ་ལབ་ན་ཁ་ས་ང་འདི་ཕ་དེ་ཁོ་ན་བློ་བཟང་དང་ན་ཉག་དེ་ཤ། ཨིན་ཌོ་སི་ཀོ་པི་བྱས་ཚགས་ཚུད་པོ་ཅིག་ཡག་པོ་དཔེ་བྱུང་སོང་། བློ་བཟང་ཉག་དེ་ཤ། ཨ་ནི་ད་ཨིན་ཌོ་སི་ཀོ་པི་མདང་དགོང་ཆུ་ཚོད་8་དང་8་པ་ལ་ཨེ་པོ་མེན་རེད། མདང་དགོང་ཆུ་ཚོད་8་པ་ལ་ཨེ་པོ་མེན་རེད། ཨ་ནི་ཆུ་ཚོད་8་པ་ལ་ཨེ་པོ་མེན་བྱས། ཨ་ནི་ཆུ་ཚོད་11་དང་ཕྱེད་ཀ་ཙམ་ལ་ཚར་ཟེར་བ། ཁ་ཅིག་ནང་ལོགས་ལ་མང་པོ་བྱེད་དགོས་འདུག་དང་པོ་རེ་ཇི་སི་ཊར་བྱས། ཨ་ནི་དེ་ནས་ནས་ཡང་ཕར་ནང་ལོགས་ལ་ནར་སི་གིས་ཁྲིད། ཨ་ནི་དེ་ནས་ནས་ཡང་བྷ་ལཌ་པེ་ཤར་དང་བྷ་ལཌ་པེ་ཤར་དང་། ཨ་ནི་ག་ལབ་དགོས་རེད། འདི་ལྟ་གི་འདུག་མེན་འདི་པེ་ཤར་ལྟ་གི་འདུག་ཨ་ནི་དེ་བཞིན་པེ་ཤར་ནང་ལོགས་ཁྲིད་ཟེར་བ། པེ་ཤར་ལྟ། ཨ་ནི་འདི་ག་ལ་སོ་སོ་ད་པུ་ར་སྐད་ཆ་དྲི་གི་འདུག་ཕོརམ་ཤོག་གུ་དེ་ཚོ་པུ་ར་འདི་བྱེད་གི་འདུག་ཨ་ནི་དེ་ཚོ་ཚང་མ་བྱས། ཨ་ནི་སྨན་ཁང་ང་ཅིག་དུག་ལོག་དེ་སོ་སོ་དུག་ལོག་དེ་ཚོ་པུ་ར་ཆུ་ཤོག་ནང་བླུགས་ནས་བཞག་ཨ་ནི་ཁོ་ཚོ་གི་ལྡེ་མིག་ཅིག་སྤྲད་གི་འདུག་ར། ལྡེ་མིག་དེ་སོ་སོ་ལག་པ་ལ་གོན་བསྡད་རེད་བཞག་དེ་སི་ཊོ་རེཇ་ག་ཅིག་ཡོད་སོ་སོ་ཅ་ལག་བཞག་དགོས་ར། འོ་འདི་བྱས། ཨ་ནི་དུག་ལོག་སྨན་ཁང་ང་ཅིག་དུག་ལོག་གའུན་འདྲ་བོ་ཞིག་གོན་སྤྲད་ས་དེ་གོན། ཨ་ནི་དེ་ནས་དེ་བྱས་ནས་ཡང་ནར་སི་ལ་ཡང་སྐད་ཆ་དྲི་གི་འདུག་ཁྱོད་རང་གི་པོ་རོ་སི་ཇར་དེ་དེ་འདྲ་དེ་འདྲ་རེད། དེ་འདྲ་དེ་འདྲ་རེད། དེ་འདྲ་དེ་འདྲ་བྱས་ན་དེ་འདྲ་བྱེད་ཀྱི་རེད། ཅེས་མ་མ་ཀོ་ཀོ་མང་པོ་ཞིག་ལབ་ཅོ། འོ་དེ་འདྲ་ལབ་ཟེར་ར། ཨ་ནི་དེ་ནས་ཨ་ནི་དེ་བྱས་ནས་སྐར་མ་15་20་ཙམ་ལ་ཨ་ནི་ནང་ལོགས་ཁྲིད་འགྲོ། ནར་སི་གིས་ནང་ལོགས་དེ་བྱེད་ས་ལ་ཁྲིད་འགྲོ། ཨིན་ཌོ་སི་ཀོ་པི་བྱེད་ས་ལ། ང་ག་ཅིག་རྒྱ་གར་དེ་ཌོག་ཊར་དེ་རྒྱ་གར་ཁེས་ཀྱི། རྒྱ་གར་དེ་ཉེ་ཆར་ཀེ་སེ་ཧེ་ལབ་ང་ལ། ཁོ་པན་ཇབ་ནས་ཡིན་ས། ཌོག་ཊར་བན་སལ་ལབ་ཞིག་འདུག་ཨེལ་མོ་སི་སྨན་ཁང་ལ་དཔེ་ཡག་པོ་འདུག་ཨ་ནི་ངེད་ཀྱི་གྲོགས་མོ་ཞིག་ཐུག་སོང་། འཕྲིན་ལས་ལབ་ཅིག་ཡོད་རེད། ཉི་མ་ཉི་མ་ད་ང་ཚོ་ད་ལོ་མང་པོ་སྔོན་ནས་རོགས་པ་དེ་འདྲ་ངོ་ཤེས་པ་དེ་འདྲ་རེད་ང་ཚོ། ཉེ་ཆར་མདང་དགོང་ང་ག་ཅིག་ནར་སི་པ་ནི་མོ་ཁེས་ཟེར་བ་ཡ། མདང་དགོང་ང་རླུང་རྟ་རེད་ཤག་ཨ་ནི་ཌོག་ཊར་དཔེ་ཡག་པོ་ཁེས་སོང་། ཨ་ནི་ནར་སི་པ་ནི་མོ་པ་ནི་ཉེ་ཆར་པོ་ར་སྐད་ཆ་དྲིས་ཡ་དང་ཡ་མ་བྱེད་ཡ་ཚང་མ་མོ་གིས་བྱས་ཟེར་བ། ཨ་ནི་མོ་ཐུག་ནས་དགའ་བོ་བྱུང་སོང་། གལ་སྲིད་འཕྲིན་ལས་ངས་ག་ཅིག་བི་ལོག་ལྟ་གི་ཡོད་ན་ཐུག་ནས་དཔེ་དགའ་བོ་བྱུང་སོང་། ལོ་མང་པོ་བྱས་ནས། ཨ་ནི་འདི་ག་ལ་དཔེ་ངས་ག་ཅིག་ནར་སི་དེ་ཁྱོད་ཁེ་དེ་དང་དཔེ་སེམས་པ་སྐྱིད་པོ་དཔེ་ཆགས་སོང་། ང་ཁྱོད་རང་ལ་ཚང་མ་སྐད་ཆ་བཤད་ཡ་དེ་ཚོ་པུ་ར་རག་སོང་ར། ཨ་ནི་དེ་འདྲ་རོ་བྱས་ནང་ལོགས་འགྲོ། ཨ་ནི་ཁོ་ཚོ་གི་སླེབས་དང་ལམ་སང་བྷ་ལཌ་པེ་ཤར་དེ་ཚོ་དེ་ལ་སྒར། སྣ་ཁུང་ནང་ལ་ག་རེ་ཅིག་སྒར་གི་འདུག་དེ་སྒར། ཚང་མ་བྱས་ཟེར་ང་ད་ཡོད་ཤེས་ག་ཅི་ལབ་ན། ཨ་ནི་འདྲ་བོ་ལ་དཔེ་དངངས་སྐྲག་སྐྱེ་གི་འདུག་ང་། མདང་དགོང་སྤུན་ཀྱག་དེ་ཚོ་རྒྱ་གར་ལ་ཚང་མ་གསོལ་ཁ་བཏང་རོགས་བྱེད་ལབ་ཡིན་པ། ཁོ་ཚོ་ཚང་མ་ངའི་བུ་གིས་གསོལ་ཁ་བཏང་ཤག་ཨ་ནི་ང་ཚོ་སྐུ་ཞབས་ཀྱིས་གསོལ་ཁ་བཏང་རོགས་བྱེད་ལབ་ཡིན་པ་བཏང་ཤག་ར། ཨ་ནི་ང་ཚོས་ནི་ཨེ་འདྲ་ཡོད་ཨ་ཅིག་ད་སོ་སོ་ཅིག་བྱེད་ག་འགྲོ་དུས་ཙམ་པ་ལ། ག་ལབ་དགོས་རེད། ད་བར་ཆད་དང་སྐྱོན་བར་ཆད་དེ་འདྲ་གས་མ་ཡོང་ཡ་ཆེད་དུ་ལ། ད་ཕྱག་ཆེན་པོ་དེ་བྱེད་དགོས་ཡོད་པ་རེད། ད་ང་ཚོ་ནང་པ་སངས་རྒྱས་པ་ར། ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་ལབ་དགོས་རེད། ད་ཚིག་ངན་ཞིག་རེད། ཨ་ནི་མཆོད་པ་བྱེད། ཞོགས་ཀས་ནམ་རྒྱུན་ཉིན་མཚན་མེད་དུ་ཆོས་བྱེད་དེ་གི་ཅིག་རེད་བ། འོ་དེ་བྱས་ནས་དཔེ་དད་པ་སླེབས་ཀྱི་འདུག་བ་སེམས་པ་ནང་ལ། འོ་ད་ང་དེ་འདྲ་བྱས་ན་ང་ལ་སྡུག་ཅག་ཡོང་གི་མ་རེད། ང་ལམ་འགྲོ་ཡག་པོ་ཡོང་གི་རེད། ང་རང་100%ཡིད་ཆེས་སླེབས་ཀྱི་འདུག་ར། ང་རང་བ་ནི་ཁ་ལོག་པའི་ཆོས་ལ་དཔེ་འདི་ཡོད་ར། ཁ་ལོག་རེད་དཔེ། དད་པ་ལ་ད་100%འགྲོ་བྱེད་ད། 99%དེ་རེད་མ་རེད་ད་100%འགྲོ་བྱེད་ང་དད་པ་ཡོད་ར། འདི་ག་ལ་ང་རང་ཞོགས་ཀས་ལས་ཀ་འགྲོ་དགོས་ཡོད་ན་བ་ནི་དུས་ཚོད་བཏོན་ནས་ང་རང་ཆུ་ཚོད་ཕྱེད་ཀ་གཅིག་ཉལ་ཡ་རག་ན་བསམ། འདི་ཉལ་ཡ་དེ་མེད་པ་བྱས་ནས་ཞོགས་ཀས་ལངས་ཁྲུས་རྒྱབ་ཡོན་ཆབ་དེ་ཚོ་པུ་ར་ཕུལ། གཙང་དེ་རེད་ཡོན་ཆབ་མཆོད་པ་དེ་ཚོ་ཕུལ་བྱས་ནས་ལས་ཀ་འགྲོ་ན་དཔེ་སེམས་པ་སྐྱིད་པོ་འདུག་གས། at least ང་འོ་དེ་བྱས་ནས་མཆོད་པ་ད་ང་ཉི་མ་གཅིག་ཡང་ཆད་ཀྱི་མེད་ར། ནང་ལ་བསྡད་ན་ད། ཁ་ལོག་ད། ད་མཆོད་བཤམས་ཀྱི་མདུན་དེ་ལ་ད་མཆོད་མེ་དེ་ཚོ་ད་མི་འདུག་ནག་ཁུང་བཅད་བཞག་གི་མེད་ར། ཞེའུ་དང་ལམ་སང་། མཆོད་མེ་གཅིག་མ་ཞེའུ་དང་ལམ་སང་མཆོད་མེ་གཅིག་སྤར་ལམ་སང་བྱེད་ཀྱི་ཡོད། ང་བཅད་སྟོང་པ་བཞག་གི་མེད། ད་ནང་ལ་མེད་ན་སྐད་ཆ་ཁ་ཁ་ར། ཡིན་ནའི་ལས་ཀ་ནས་ཚུར་ནང་ལ་སླེབས་པ་དང་ལམ་སང་ལག་པ་དུག་ལོག་བྱེའུ་རྒྱག་ལག་པ་དེ་ཚོ་པུ་ར་བཀྲུས་བྱས། ཨ་ནི་མཆོད་མེ་དེ་ཚོ་སྤར་ཐུབ་པ་སྤོས་དེ་ཚོ་སྤར་པུ་ར་བྱས་སྨོན་ལམ་བརྒྱབ་བྱས་ནས་གཞི་ནས་ང་རྐུབ་བཙུགས་ནས་བསྡད་ཀྱི་ཡོད་ར། ང་འདི་འདུག་ཁ་ལོག་རེད། དང་པོ་མཆོད་པ་ཁ་ཅིག་འདི་པུ་ར་བྱིན་ན་མི་འདུག་ཨ་ནི་སོ་སོ་འདི་བྱས་ནས་ཨ་ནི་སོ་སོ་བྱིན་ན་ཨ་ནི་སེམས་པ་དེ་སྐྱིད་པ་འདུག་ང་ར། གཞན་མ་ཡི་གེ་ན་མཆོད་མེ་མཆོད་པ་ནག་ཐུག་མེ་ཤར་སོ་སོ་མ་དེ་ར་བཏུང་དེ་དེ་ར་ཁྱིའུ་ཅག་ཡིན་ས་མ་རེད། དེ་འདྲ་ད་དེ་འདྲ་བྱེད་མཁན་ཡོད་ཀྱི་མ་རེད་མིན་ཚོ། ང་མིག་པ་དེ་བདེ་པོ་མི་འདུག་ཨ་ནི་འོ་འདྲ་རེད། དང་པོ་ཨ་ནི་ཨེན་ཌོ་སི་ཀོ་པི་དེ་ཚོ་དཔེ་ཡག་པོ་བྱུང་སོང་། རི་ཛལ་དེ་ཚོ་ཁ་ཅིག་ངས་ནས་ལུས་ཊུབ་བླུག་རྒྱུ་དེ་ཁོང་ཚོ་ཕར་བཏོན། ཨ་ནི་ཚང་མ་སྐད་ཆ་དྲིས། ཌོག་ཊར་སླེབས་ས་ཌོག་ཊར་གིས་ངས་ལ་सब ठीक है ལབ་ན། सब कुछ ठीक है ལབ། चिंता नहीं है ལབ་ས། ཨ་ནི་ང་འགྲིག་སོང་། ཨ་ནི་ང་ད་ཟླ་བ་ཕོ་ལོ་ཨབ་དེ་ད་ང་ཟླ་བ་གསུམ་ལ་ཟླ་བ་གསུམ་གྱི་རྗེས་ནས་ཐེངས་མ་གཅིག་འགྲོ་དགོས་རེད། ཇུན་ནང་ལ། ད་ནི་མར་ཆི་ར་ཨེ་པྲིལ་མེ་ཇུན་ནང་ལ་འགྲོ་དགོས་འདུག་ར། ཇུན་གྱི་ཏ་རིག་6ལ། ཇུན་གྱི་ཏ་རིག་6གཟའ་ཟླ་བ། ཞོགས་ཀའི་ཆུ་ཚོད་ཞོགས་ཀའི་མར་ཆ་ཉིན་གུང་རྒྱབ་ནས་རེད་ཤག་ཨ་ནི་འོ་འདྲ་རེད། ད་ད་ལྟ་བར་དུ་གཤག་བཅོས་བཏང་། སོ་སོ་ན་ཚ་དེ་ན་ན་ན་བྱས་ན་ཚ་དེ་རྩོད་མ་ཆོད། དང་པོ་ངས་ལ་ཧ་མ་གོ་ག་རེ་ཕོ་བ་ནད་པ་རེད་ལ་ནང་ལ་ག་འདྲ་ཨུ་ཚུགས་ཀྱང་བསྡད་སོང་། ཨ་ནི་རྗེས་ནས་ཕར་ཟུག་ཡོད་རྒྱབ་ཞེ་ན་སོ་རྒྱབ་ང་འུ་ཐུག་དུས་ཙམ་པ་ལ་ཨ་ནི་ང་སྨན་ཁང་འགྲོ་དུས་ཙམ་པ་ལ་ཕོ་བ་མ་རེད་དོ། ཨ་ནི་དེ་མཁྲིས་པ་ནང་ལ་རྡོ་འདུག་ཨ། དེ་ང་དཀོན་མཆོག་གིས་གཟིགས་རེད་བསམ་གོ། ང་ལ་ད་ཁྱོད་རང་སྨན་ཁང་རྒྱུགས་ལབ་མི་འགྲོ་ཤག་ང་ལ་སྨན་ཁང་ལ་རྒྱུགས། ཁྱོད་རང་དུས་ཚོད་སླེབས་ཤག་ད་དུས་ཚོད་ཨེ་འདྲ་ཅིག་བསྡད་ན་ཡོང་གི་མ་རེད་ལབ་ནས་ང་ལ་ད་ཡིད་ཆེས་ཡོད་ང་ད། ད་ཨེ་འདྲ་དྲན་པ་ང་ཉི་མ་སྨན་ཁང་རོགས་པ་མང་པོ་མི་མང་པོ་ང་ལ་སྨན་ཁང་རྒྱུགས་རྒྱུགས་རྒྱུགས་ལབ་ནས་ལར་ཕོ་བ་ཡིན་གྱི་མ་རེད། ད་ཁྱོད་ན་ཚ་གཞན་པ་ཡིན། ང་ཅེས་སྐད་ཆ་ཉན་མེད་འགྲོ་མེད་པ། དེ་ཉིན་མོ་འདི་ང་རང་སེམས་པ་ནང་ལ་ཅིག་སླེབས་སྐད་ད་ང་སྨན་ཁང་ལ་མ་འགྲོ་ཡོང་ས་མ་རེད་བསམ་དེ་འདྲས་ཅིག་ཚོར་བ་འདྲ་སླེབས་སོང་། ཨ་ནི་ང་བློ་བཟང་ལབ་པ་ད་ང་སྨན་ཁང་འགྲོ་མ་ཡོང་ས་མ་རེད་ལབ་པ། ང་དཔེ་ཟུག་རྒྱག་གི་འདུག་ལབ་ར། ཨ་ནི་འོ་འདྲ་རེད། ཨ་ནི་ཚང་མ་ཧ་གོ་བ་རེད། ད་ང་ཨ་ནི་ཕར་འགྲོ། དེ་ག་ལ་སྟབས་ཡག་ནས་ང་དཔེ་མགོ་ནས་གཞུག་བར་དུ་པུ་ར་ཅེག་ཡག་པོ་བྱས་ར། ཨལ་ཊ་སའུན་ཌི་བྱས་ར་སོང་། MRI་བྱས་ར་སོང་། ཨེན་ཌོ་སི་ཀོ་པི་ད་ང་ཐེངས་མ་གཉིས་བྱས་རེད། གཤག་བཅོས་ཉིན་མོ་དེ་ལ་གཅིག་དང་དང་པོ་གཅིག་གཉིས་བྱས་རེད། ཨ་ནི་སོ་སོ་གཞན་པ་ན་ཚ་དེ་ཚོ་ཅི་ཡང་མི་འདུག་ལབ་ཟེར་ར། ཚང་མ་དཔེ་ཡག་པོ་འདུག་ལབ་ཟེར་ཌོག་ཊར་གིས་སྐད་ཆ་དྲིས་བྱས་ཡིན་པ། ང་ཐེངས་མ་གཉིས་ཕོ་ལོ་ཨབ་བྱས། ཨ་ནི་དང་པོ་ཐེངས་མ་གསུམ་པ་འགྲོ་ར་ང་། ཐེངས་མ་གསུམ་པ་དེ་ལ་ང་ཨོ་ད་དུང་ང་ཨེགས་རེ་བ་ནས་བྱས་རེད། ཁ་སང་གཟའ་ཟླ་བ་དེ་ལ། ཁ་སང་གཟའ་ཟླ་བ་དེ་ལ་ཁོ་ཚོ་ད་ལྟ་ངའི་སྐད་ཆ་གྲོད་ཁོག་ནང་ལ་ཁ་སང་དེ་ཊུབ་བླུགས་བཞག་མཁན་དེ། དེ་འདུག་དེ་མི་འདུག་ལྟ་ཡི་རེད། ཚབ་ཁ་ཤས་ལབ་ན་ཁོ་རང་ཁོ་རང་གོ་འགྲོ་གི་རེད་ལབ་ཌོག་ཊར་གིས། ཁོ་རང་ཁོ་རང་ཐིག་འགྲོ་མ་འཛག་འགྲོ་ན་ཨ་ནི་ཁྱོད་རང་ཨེན་ཌོ་སི་ཀོ་པི་བྱས་ནས་སྟོན་དགོས་མ་རེད་ལབ་ས། ཨ་ནི་ངས་ག་ཅེ་ཁ་སང་ཨེགས་རེ་བྱེད་དུས་ཙམ་པ་ལ་དེ་འདུག་ཨ་དེ་ནང་ལ། ཨ་ནི་འོ་ཅི་ཌོག་ཊར་གིས་ལམ་སང་ང་ལ་དེ་ནེག་སི་ལ་ཨེ་པོ་མེན་སྤྲད་ནས་ཨ་ནི་ཨེན་ཌོ་སི་ཀོ་པི་བྱས་དང་པོ་སྟོན་རེད་ད། ད་ང་ཚོ་ཕོ་ལོ་ཨབ་ཇུན་ལ་མ་གཏོགས་ཡོད་མ་རེད། གཞན་པ་ཚང་མ་ད་ཌོག་ཊར་གིས་པུ་ར་ཚར་རེད་ལབ་ས། ད་ཁྱོད་རང་ཟླ་བ་གསུམ་རྗེས་ལ་ཐེངས་མ་གཅིག་སླེབས་དགོས་རེད། ཨ་ནི་འགྲིག་རེད་ལབ་ས། ཨ་ནི་འདི་རྗེས་ནས་ཨ་ནི་ང་རང་ག་ཅེ་ཌོག་ཊར་ཡོད་ར། ད་འོ་འདི་ལ་ཁྱོད་རང་ཕོ་ལོ་བྱེད་ཡ་རེད་ས། ང་ཚོ་ག་ཅེ་ལས་ཀ་ཚར་རེད་ལབ་ས་ཌོག་ཊར་གིས། ཨ་ནི་ད་ལྟ་བར་དུ་ད་ག་རེ་བྱུང་རྒྱུ་དེ་ཚང་མ་དཔེ་ཡག་པོ་ཚགས་ཚུད་པོ་ཡག་པོ་དཔེ་བྱུང་སོང་ལབ་ཡིན་ར། མི་མང་པོ་ཅིག་གིས་ང་ལ་མི་མང་པོ་ཅིག་གིས་ང་ལ་བ་ནི་སྨོན་ལམ་བརྒྱབ། ཨ་ནི་མི་200་300་དེ་རེད་མ་རེད། མི་300་400ལྷག་ཙམ་དེ་གིས་ང་ལ་སྨོན་ལམ་བརྒྱབ་ནས་ཡག་པོ་ཡོང་བ་ཤོག་ལབ་ནས་སྨོན་ལམ་དཔེ་མང་པོ་བརྒྱབ་སོང་། ཨ་ནི་ང་རང་བ་ནི་སྤུན་ཀྱག་དང་དེ་ཚོ་གིས་ཞབས་བརྟན་བྱས། ཁ་ལོ་བར་དེ་ཞབས་བརྟན་བྱས། ཨ་ནི་ཆོ་ག་བཏང་བྱས། ཨ་ནི་དེ་ཚོ་ཚང་མ་བྱས་རེད། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ངའི་ཕོན་བཞག་ས་དེ་མི་འདུག་ལག་པ་ཅིག་འཁྱག་ཤི་སྤྲད་བྱས། ཨ་ནི་ད་ལྟ་ངས་འདི་གའུན་འདི་གོན་དུས་ང་གཟུགས་པོ་བཀྲུས་པ། ཨ་ནི་འོ་འདི་བྱེད་ཀྱི་རེད། ཨ་ནི་ཚང་མ་གིས་བྱས་ནས་ཚང་མ་ལོ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ང་རང་བས་ནས་ལྷ་བླ་མ་དཀོན་མཆོག་ལ་གསོལ་བ་བཏབ་རྒྱུ་དང་། ཨ་ནི་ང་རང་གི་སབ་སི་ཀ་རའི་བར་དང་ང་རང་གི་རོགས་པ་ང་རང་གི་སྤུན་ཀྱག་ ཚང་མ་གིས་ད་ང་ལ་དཔེ་ཡག་པོ་བྱས་སོང་། ནང་ལ་མི་མང་པོ་ཐུག་ག་སླེབས་སོང་། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ན་དུས་ཙམ་པ་ལ་དཔེ་དགའ་བོ་བྱུང་སོང་། ཚང་མ་ལོ་ཁ་ཤས་ཀྱིས་མེ་སེ་ཇི་སླེབས་མ་ཐུབ་མཁན་དེ་ཚོ་གིས་མེ་སེ་ཇི་སླེབས་ནས། མེ་སེ་ཇི་སླེབས་ནས་ཨ་ནི་ཚང་མ་ལོ་ལ་ང་རེ་ཚ་འཛོམས་པོ་དང་ཡག་པོ་ཡོད། སྨོན་ལམ་ཡོད་ལབ་ཚང་མ་གིས། ཨ་ནི་སྤུན་ཀྱག་དེ་ཚོ་རྟག་པར་ཐུག་ཐུབ་པ་རེད། ཨ་ནི་ང་རང་ལས་ཀ་བྱེད་ས་རོགས་པ་དེ་ཚོ་ཚང་མ་ཐུག་ག་སླེབས་སོང་། ད་ཚང་མ་སླེབས་མཁན་ཚང་མ་ལ་མིང་སྟོན་མ་དགོས་པ་བྱས། ཚང་མ་སོ་སོ་ཧ་གོ་བ་རེད་ཅི་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན། ཚང་མ་ལོ་ལ་དཔེ་དགའ་བོ་བྱུང་སོང་། ཁྱོད་ཚོ་ནང་ལ་ཐུག་ག་སླེབས་ནས། འོ་འདི་ལ་ཡིན། ད་ད་ལྟ་ཟླ་བ་ཁ་ཤས་ཤིག་རིང་ལ་ཚང་མ་ཨེ་འདྲས་འདྲ་བོ་ཞིག་ཆགས་སོང་ལ། ད་ང་རང་གི་ན་ཚ་བ་ནས་རྩད་ཆོད། ང་རང་བ་ནས་སྨན་བཅོས་བྱས། ཚང་མ་ཚགས་ཚུད་པོ་བྱས་ནས་དཔེ་ཡག་པོ་བྱུང་སོང་། ང་རང་དཔེ་དགའ་བོ་བྱུང་སོང་ར། ད་ད་ལྟ་ཟུག་འདྲ་བོ་དེ་འདྲ་ཁ་དགུ་ཅིག་འཁྱེར་དགོས་མི་འདུག་ར། ཟླ་བ་གཅིག་འགྲོ་སོང་། གཞན་པ་ང་ཁ་ཚིག་ནས་ཧབ་ཏ་གཅིག་ཡང་དེ་ཐང་པོ་བྱས། ཡང་ནེག་སི་ཧབ་ཏ་དེ་ཡང་ན། ཁ་ལག་ག་རེ་ཟ་ན་བ་ནས་ཅིག་གནོད་སྡོད་མཁན་འདྲ་བོ་ཅིག་བྱས། ག་རེ་ཟ་དགོས་ན་ཧ་མ་གོ། ཁ་ལག་ཟ་ཡ་ལ་བ་ནས་ཞེད་མཁན་འདྲ་བོ་ཆགས་སོང་། ང་དེ་ངས་མ་མི་འདོད། ཁ་མང་པོ་འཛེམ་མིན་པ། ཨ་ནི་ང་འདི་བྱས་ནས་ང་དཔེ་ཝེཊ་ལུ་སི་ཆགས་སོང་། སྐམ་པོ་དཔེ་ཆགས་སོང་། ང་ག་ཅི་ལབ་ན། གཅིག་ད་ཟུག་བརྒྱབ་ནས་བསྡད། ཨ་ནི་གཉིས་པ་དེ་ལ་ཁ་འཛེམ། ཕ་གི་ཟ་ན་ཞེད། ཕ་ཟ་ན་ཞེད། ཚང་མ་ཞེད་བསྡད་ཆོག་འོ་དེ་འདྲ་ཞིག་ཝེཊ་ལུ་སི་ཆགས། ཨ་ནི་འདི་སྒང་ལ་ད་དུང་འདི་སྒང་ལ་གཤག་བཅོས་བཏང་ར། ད་དུང་ཝེཊ་ལུ་སི་ཆགས་སོང་ར། ཡིན་ནའི་ཞེ་དྲག་ཚ་བ་ཧ་ལས་དེ་ཆགས་མ་སོང་ར། ང་པའུན་ཌི་ནམ་རྒྱུན་ནས་ང་35 36དེ་འདྲ་ཡོད་ར། 135 36དེ་འདྲ། ད་ཁ་སང་ང་གཟའ་པ་སངས་ལཱསི་ཝིག་གི་གཟའ་པ་སངས་ལ་འགྲོ་དུས་ཙམ་པ་ལ་28འདུག་ར། ཨ་ནི་ཁ་སང་སྒོ་ནས་བཅར་ཡིན། ད་28འགྲོ་བསྡད་ཤག 28ནས་མར་འགྲོ་མི་འདུག་ད་28རང་བསྡད་ཤག་ར། ཨ་ནི་མདང་དགོང་ག་ཅིག་ང་ལྟ་ཡ་རག་མ་སོང་། ང་ཀི་ལོ་དེ་ག་ཚོད་རེད་ཤག་ལ་ལྟ་དགོས་བསམ་ད་ལྟ་ཡ་རག་མ་སོང་ར། འོ་འདྲ་རེད། ད་ངས་ག་ཅིག་ཇར་ནི་དེ་མ་འདྲེ་ཕྱིན་ནས་ད་ཆ་རྒྱུས་དེ་ཚང་མ་ཁྱོད་ཚོ་ལ་མར་སྒྲུང་ཅིག་བཤད་བཞག་ཡིན་པ། ད་ཉི་མ་ཚང་མ་ཧ་གོ་གོ་བ་ར་ཅིག་རེད། ངས་སྙིང་སྟོབས་ཚོ་ཡོད་རེད། སྨན་ཁང་ལ་འགྲོ་ནས་གཤག་བཅོས་བཏང་རྒྱུ་དང་། ཨ་ནི་ང་རང་རི་ཀ་ཝ་རི་བྱ་རྒྱུ་དང་། ཨ་ནི་ཁ་སང་སྨན་ཁང་ལ་ཕོ་ལོ་ཨབ་ཐེངས་མ་གསུམ་འགྲོ་རེད། ད་ང་ཁ་སང་ལཱསི་ཝིག་ཕ་རའི་ཌེ། མོན་ཌེ། ཨ་ནི་མདང་དགོང་གཅིག་འགྲོ་རེད། མདང་དགོང་གཅིག་འགྲོ། མདང་དགོང་དེ་ཨེན་ཌོ་སི་ཀོ་པི་བྱས་ར། ཨེན་ཌོ་སི་ཀོ་པི་བྱས། ཨ་ནི་ང་ཀམ་པི་ལིཊ་ཆགས་རེད་ར། ཨ་ནི་འོ་འདྲ་རེད། ཨ་ནི་ཚང་མ་ལོ་གི་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་ད་ད་ལྟ་ང་ཨོ་སི་འདྲ་པོ་ཅིག་འདུག་ད་ཨོ་སི་ལབ་ན་མེད། ད་ད་ལྟ་བས་ནས་ང་ཟླ་བ་གཉིས་བར་དུ་ཌོག་ཊར་གིས་ང་ལ་ཤུགས་ཆེན་པོ་ཡ་ཀི་ལོ་15ལས་མང་ང་བཀྱག་ཡ་དང་། ཨ་ནི་ཤུགས་ཆེན་པོ་པུ་ཤི་ཡ་དང་དེ་འདྲ་མ་བྱེད་ལབ་སོང་། ད་དུང་ཟླ་བ་གཉིས་བར་དུ་ཁྱོད་རང་གཟབ་གཟབ་བྱེད་ལབ་སོང་ར། ཨ་ནི་འོ་འདི་བྱས་ནས་ད་ད་ལས་ཀ་འགྲོ་ན་བ་ནས་ལས་ཀ་ལ་དཀའ་ལས་དེ་འདྲ་གང་ཡང་ཡོད་མ་རེད། ཁ་ཅིག་ན་སྤུ་གུ་སི་ཊོ་ལར་ལ་ཁོ་རང་ཁོ་རང་འཛེག་བཅུག་གི་ཡོད་པ། ཁོ་རང་ཁོ་རང་འཛེག་འགྲོ་གི་འདུག་སི་ཊོ་ལར་དེ་ཉི་མ་མཐོན་པོ་བ་ར་ངས་མར་ཕབ་ཡིན་པ། ཨ་ནི་སི་ཊོ་ལར་པོ་ལ་ཁོ་རང་འཛེག་འགྲོ་གི་རེད། ཨ་ནི་མར་བབས་དུས་ཙམ་པ་ལ་ཁོ་རང་མར་བབས་བཅུག་ཨ་ནི་ང་རང་པུ་ཤི་བྱས་ནས་འགྲོ་ཡས་དང་། ཨ་ནི་རོགས་པ་དེ་ཚོ་ནང་ལ་སླེབས་ར། པི་ལེ་ཌེཊ་བྱས་ནས་རོགས་པ་དེ་ཚོ་ཚང་མ་གིས་དཔེ་ཡག་པོ་རོགས་པ་བྱེད་ཀྱི་འདུག་ལབ་ཡིན་ར། ནང་ལ་སླེབས་ནས་ཁོ་ཚོ་གིས་ཚང་མ་དེ་གར་བེཇ་དེ་ཚོ་གཡུག་ཡས་དང་། ཨ་ནི་པི་ལེ་ཌེཊ་བྱས་ནས་སྤུ་གུ་དེ་ཚོ་གིས་དེ་བཟོ་བ་བཟོས་གཙང་མ་བཟོ་རྒྱུ་དང་། ཨ་ནི་ང་ག་ཅིག་དེ་ཡར་མར་ཙག་ག་ཙིག་གི་དེ་ཚོ་བྱས་དང་། དེ་ཚོ་ཚང་མ་རོགས་པ་དེ་ཚོ་གིས་ཧུར་ཐག་འབད་ཐག་རོགས་པ་བྱས་སོང་ར། ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ར། ད་ལྟ་བར་ནས་རོགས་པ་བྱས་དང་བྱེད་བཞིན་པ་ར་བ་ཅིག་རེད། ཚང་མ་གིས་ཉིན་བྱ་ཡ་ཡ་ཁྱོད་རང་བསྡད། ང་ཚོ་བྱེད་དགོས་མ་གུ་གུ་དེ་འདྲས་མ་བྱེད། ཁྱོད་རང་ཡ་ད་ལྟ་ཡག་པོ་དྲག་ཡོད་མ་རེད། ཁྱོད་རང་ཡག་པོ་བྱས་ནས་ཁྱོད་རང་ཕར་བསྡད། ང་ཚོ་བྱེད་དགོས་ལབ་ཀྱི་འདུག་ཉིན་བྱ། ཨ་ནི་ང་སྨན་ཁང་འདྲ་བོ་ཨེ་པོ་ཊི་མེན་ཊི་འདྲ་བོ་ཡོད་བྱས་ན་ཁོ་ཚོ་གིས་སྦྱིན་བདག་ལ་ལབ། སྤུ་གུ་ང་ཚོ་གིས་ལྟ་རོགས་བྱེད་དགོས་ལབ་ནས་ལབ་སོང་ར། ད་འདི་ད་ང་དཔེ་འདི་ཡིན་པ། རྗེས་སུ་ཡི་རང་ཡོད་ལབ་ཡིན་ར། སྦྱིན་བདག་ལ་བ་ནི་སེམས་ཁྲལ་མེད། མི་གཞན་པ་འཚོལ་དགོས། ཨ་ནི་ང་ཚོ་རོགས་པ་ནང་ལོགས་ལ་ན་སྤུ་གུ་དེ་ཚོ་རྟག་པར་ངོ་ཤེས་བསྡད་ཡོད་ར་ཚང་མ། ཨ་ནི་ཁོ་ཚོ་བ་ནི་སེམས་པ་སྐྱིད་པོ། སྦྱིན་བདག་ཡི་སེམས་པ་སྐྱིད་པོ། ང་ཡི་སྐྱིད་པོ་བྱས་ནས་དཔེ་ཚང་མ་ལོགས་ལ་ཨེ་པོ་ཊི་མེན་ཊི་ག་དུས་འགྲོ་ན་བ་ནི་ཁོ་ཚོ་རོགས་པ་བྱས་སོང་ར། རོགས་པ་དེ་ཚོ་གིས། རོགས་པ། ད་ཁོ་ཚོ་གིས་ལབ་ན་བུ་མོ་གཅིག་ནི་སློབ་གྲྭ་ལ་ཡོད་ར། བུ་དེ་མ་བལྟ་དགོས་མ་རེད། མང་ཆེ་ཁོ་ཚོ་གིས་བལྟ་འགྲོ་གི་འདུག་ཁོ་ཚོ་གིས་བལྟ་དགོས་ལབ་སོང་། ཨ་ནི་མདང་དགོང་ཨེ་པོ་ཊི་མེན་ཊི་ཐེངས་མ་གསུམ་འགྲོ་རེད། པུ་ར་ཁོ་ཚོ་གིས་རོགས་པ་བྱས་རེད། དེ་སྔོན་ལ་ང་ཧབ་ཏ་གསུམ་ང་ལས་ཀ་འགྲོ་མ་ནང་ལ་བསྡད་རེད། ཁོ་ཚོ་གིས་རོགས་པ་བྱས་རེད་ར། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ། ད་ཁྱོད་ཚོ་འདྲ་བོ་རོགས་པ་ང་ལ་རག་ནས་ང་རང་བསོད་བདེ་ཆེན་པོ་ཡིན་བསམ་གི་འདུག་རོགས་པ་ལབ་མཁན་དེ་ག་ལབ་དགོས་རེད། དགའ་བོ་དང་སྐྱིད་པོ་ཟ་ཡ་གཏོང་རོགས་དེ་འདྲས་དེ་བྱེད་དུས་ཆེན་པོ་རོགས་པ་མ་རེད། རོགས་པ་ལབ་མཁན་དེ་སོ་སོ་དཀའ་ངལ་འཕྲད་དུས་ཙམ་པ་ལ། ང་ཨེ་འདྲས་འདྲས་ཅིག་བྱས་སོང་། ཁྱོད་བྱེད་རོགས་བྱེད་གས་ལབ་ན་ཁ་ཤས་ཀྱིས་ལམ་སང་ཁོ་རང་འོ་ངས་བྱེད་དགོས། སེམས་ཁྲལ་མ་བྱེད། ཡ་ཡ་ཁྱོད་རང་ངས་བལྟ་ཤོག་ངས་བྱེད་དགོས་ཨ་ནི་ལབ་གི་འདུག་ར། ད་དེ་འདྲས་ལབ་མཁན་དེ་དཀོན་པོ་རེད་བསམ་གི་འདུག་ངས་ཀྱི། ཡིན་ན་ང་རང་བསོད་བདེ་ཡིན་བསམ་གི་འདུག་ར། ང་རང་རོགས་པ་དེ་འདྲས་ད་ནང་ང་རོགས་པ་ཁ་ཤས་ཤིག་ཡོད་ར། ཌན་བར་ནང་ལ་ཚང་མ་དཔེ་ཡག་པོ་ཡོད་ར། གཅིག་ལས་གཅིག་ཡག་ག་ཡོད། སུ་གང་ཅིག་ལ་ག་རེ་ལབ་ན་བ་ནི་མེད་ལབ་ནས་ཅེས་ལབ་གི་མ་རེད། ཁོ་ཚོ་ག་འདྲས་བྱེད་ན་བའི་བྱེད་ཐབས་བྱེད་ནས་ཊ་རའི་བྱེད་ནས་བྱེད་ཀྱི་རེད། ཉིན་བྱེད་ཚང་མ་གི་མོ་གོ་ཅེས་ལབ་གི་མ་རེད། ད་ཁོ་ཚོ་གི་ གས་མ་ཡ་ཡ་ཁྱོད་རང་སེམས་ཁྲལ་ཅང་མེད་ཀྱི། ཁྱོད་རང་ག་ཅིག་དེ་བྱེད། ང་ཚོ་ལྟ་རོགས། སྦྱིན་བདག་ལབ། ང་ཚོ་ལྟ་དགོས་ལབ་འདུག་ཞོགས་ཀས་ང་ཚོ་ལ་སྐད་ཤོད་ལབ་ཨེ་འདྲ་ལབ་ཀྱི་རེད། ཡིན་ཅེ། ཨ་ནི་སྤུ་གུ་དེ་ཚོ་ཡང་དགའ་གི་འདུག་ཨ། ངོ་ཤེས་འདུག་རྟག་པར་མཐོང་འདུག་ར། ནེ་ནི་གསར་པ་བཞག་ན་སྤུ་གུ་འགྲོ་གི་མ་རེད། ག་ཅིག་ལབ་ན་ངོ་ཤེས་ཀྱི་མ་རེད། ཨ་ནི་དཔེ་ཆ་བཟང་པོ་འདུག་ཨ། འོ་ཅན་དེ་རོགས་པ་ནང་ཚོ་ལ་ཁོང་ཚོ་ཡར་མར་རོགས་པ་བྱེད། དཔེ་རོགས་པ་ཡག་པོ་བྱེད་སོང་ལབ་ཡིན་ར། ཚང་མ་ལོ་ད་རྗེས་སུ་ཡིན་ན་ཡོད་དེ་ནམ་ཡང་བརྗེད་ས་མ་རེད། ང་གི་ག་དུས་ཡིན་ན་པ་ནི་ངེད་ཀྱི་སེམས་པ་ནང་ལ་བཞག་བཞག་པ་ར་ཅིག་ང་ཚོ་རྟག་པར་ཐུག་ཐུག་པ་ར་ཅིག་རེད་ར། ཨ་ནི་འདི་ངས་དྲན་པ་བརྗེད་ཀྱི་མ་རེད། ང་ཤི་ནའི་དྲན་པ་བརྗེད་ཀྱི་མ་རེད་ར། ངའི་སྦྱིན་བདག་གིས་ལབ་ཀྱི་རེད། ད་དེ་འདྲའི་དེ་ཁྱོད་རོགས་པ་དེ་འདྲའི་ཡག་པོ་འདུག་ལབ་ཟེར་ར། དཀའ་ངལ་འཕྲད་དུས་ཙམ་པ་ཨེ་འདྲའི་རོགས་པ་ཡག་པོ་བྱེད་ལབ་ཟེར་ར། ང་དེ་དཔེ་ཁྱོད་རང་ང་ལ་ཡ་ཡ་ཁྱོད་རང་ད་རོགས་པ་ནང་ལོགས་ཁྱོད་རང་རོགས་པ་ཡོད་ཡོད་དེ་ཚོ་དཔེ་ཡག་པོ་འདུག་ལབ་ཟེར་ང་ལ། ང་ཚོ་ཡི་སེམས་ཁྲལ་མི་འདུག་ལབ་ཟེར་ར་ཡ། ཨ་ནི་ཁྱོད་པ་ནི་སེམས་ཁྲལ་མེད། ང་ཚོ་ཁྱོད་རང་པ་ནི་ག་རེ་བྱས་ན་ལྷོད་ལྷོད་བྱས་ནས་བསྡད། ང་ཚོ་ཡི་སེམས་ཁྲལ་མི་འདུག་ལབ་ཟེར། ལས་ཀ་ཤར་ཤར་འགྲོ་ཡ་འདུག་ཟེར་ར། སྤུ་གུ་བཏང་ཡ་འདྲ་འགྲོ་འདུག་ཟེར་ར། གྲོགས་མོ་གི་དེ་ཚོ་གི་ནང་ལོགས་ལ་ཡར་མར་རོགས་པ་བྱས་ནས་དཔེ་བྱེད་ཀྱི་འདུག་ཟེར། ཁོང་ཚོ་གི་པུ་ར་ཁ་ལག་སྤྲད། གཟུགས་པོ་བཀྲུས། པུ་ར་བྱས་ནང་ལ་སྐྱེལ་གཅིག་པོ་ཞིག་རེད། སྦྱིན་བདག་ནང་ལ་མི་འདུག་སྦྱིན་བདག་པའི་སྐྱེལ་ག་འགྲོ་མ་རེད། ད་སྦྱིན་བདག་གི་ཚུར་ལེན་ག་སླེབས་དགོས་ནང་ལ། ཨ་ནི་ཁོང་ཚོ་གི་ཁ་སྤུ་གུ་ལ་ཌི་ནར་པུ་ར་སྤྲད། གཟུགས་པོ་པུ་ར་བཀྲུས་བྱས་ནས་ད་གྲ་སྒྲིག་བྱས་ནས་བཞག་བྱས་ན་ཨ་ནི་ཕ་མ་ཚོ་ལེན་ག་སླེབས་ཀྱི་རེད། གས་འདི་ཡག་པོ་ར་སྙིང་རྗེ། དེ་འདྲ་སུ་བྱེད་ཀྱི་རེད། རོགས་པ་བྱེད་འདུག་ཚོ་དཔེ་ཡག་པོ་བྱས་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། རྗེས་མ་ང་རང་ཐོན་ལབ་པ་ནས་ཁྱོད་ཚོ་ང་ལ་ཁེལ་བའི་རོགས་པ་དེ་འདྲ་དགོས་ཡོད་ན་ང་ལ་དཔེ་ད་ལ་ག་ལབ་ན་ལབ་ཤོག་ལབ་ཡིན་པ། ང་ནི་བྱེད་ཡག་གི་གྲ་སྒྲིག་ཡོད་ལབ་ཡིན་ར། ང་དཀའ་ངལ་འཕྲད་དུས་ཙམ་པ་ཁྱོད་ཚོ་རོགས་པ་བྱེད་རེ་ཡིན། ཁྱོད་ཚོ་དཀའ་ངལ་འཕྲད་ཚོ་ང་ལ་རོགས་པ་ལོས་བྱེད། གལ་སྲིད་ཁྱོད་རང་ཚོ་པ་ནས་ན་ཚ་རོབ་ཅིག་བྱེད་ན་ངས་ཁྱོད་རང་ཚོ་སྤུ་གུ་ངས་ལྟ་དགོས་ར། ན་ངའི་སྦྱིན་བདག་པས་ན་ཧ་གོ་གོ་བ་རེད་ཤི་ར། ང་ཚོ་མེད་དུས་ཙམ་པ་ལ་ངའི་སྤུ་གུ་ཁྱོད་ཚོ་ལྟ་རེད། ཁྱོད་ཚོ་མེད་ཚེ་ང་ཚོ་ལྟ་ཡ་མ་ལྟ་ང་ཚོ་ཚང་མ་སྐྱིད་ཆོག་ར། སྦྱིན་བདག་པ་ར་ཕར་ཚུར་ངོ་ཤེས་དགོས་རེད། འོ་འདྲ་བ་ལ་ཉེ་འགྲོ་སོང་། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ད་ད་ནི་ང་རང་ཡིན་ན་བས་ནི་དེ་ད་ད་ལྟ་ཨོ་ཙི་ར་བཞིན་ད་ལྟ་ར། ད་ལྟ་ར་བྱས་ཨ་ནི་ངོ་མདོག་དེ་ཚོ་མ་ནས་ད་དེ་སེ་ཡག་པོ་ར་བས་ཁ་སང་མ་ཚིག་ནས་ད་དཔེ་ཡག་པོ་བཟོས་ཤག་ར། ཨ་ནི་ཁ་ལག་དེ་ཚོ་ནི་ག་རེ་ཟ་ནས་ཕོག་གི་མི་འདུག་གནོད་གི་མི་འདུག་སྐྱིད་དྲགས་འདུག་ལབ་ཡིན་ར། ངེད་མ་ཡིན་ན་ཨེ་པལ་ཟ་ན་གནོད། ཨོ་རེན་ཇི་ཟ་ན་ཡང་གནོད། ག་རེ་ཟ་ན་པ་ནི་ཅིག་ཕོག་བསྡད་ཀྱི་འདྲ་བོ་ཞིག་འདུག་ད་ཁ་ལག་ག་རེ་ཟ་དགོས་ཧ་མ་གོ་ཞེས་ཨེ་འདྲ་བོ་ཆགས་སོང་ང་། ད་ད་ལྟ་ཡིན་ན་རེད། ད་ང་རང་གཟབ་གཟབ་བྱས་ཏེ་ང་རང་གལ་ཆེན་པོ་རེད་ར། ག་རེ་ཟ་ན་ན་གི་མི་འདུག་ལབ་ན་ང་གང་བྱུང་མང་བྱུང་ང་ཟ་གི་མ་རེད་བ། ཡིན་ནའི་བས་ང་ཌོག་ཊར་ག་ལ་ཟེར་ན་སི་པན་ཉུང་ང་བྱས། ཨ་ནི་གྷི་རི་སི་ཕུཌ་དེ་ནི་ཨེ་ཝོའིཌ་བྱེད་ལབ་ཟེར་ར། ཡིན་ནའི་ཟ་ལབ་ཟེར་ར། ཡིན་ནའི་ཉུང་ང་ཟ་ལབ་ཟེར། བེད་ཟ་མོ་ལབ་མ་རེད། ད་ཟ་ལབ་ཟེར་ར། ཡིན་ནའི་བས་ཉི་མ་དེ་ག་ཟ་གི་ཡོད་ན་ད་ལྟ་ད་དེ་གི་ཕྱེད་ཀ་དེ་གི་ཕྱེད་ཀ་ཡ། འོ་དེ་འདྲ་ཟ་ལབ་ཟེར། ཡིན་ནའི་ཁ་ལག་ཁྱོད་རང་ག་རེ་ཟ་འདྲ་ཟ་ལབ་ཟེར་ར། རེ་གུ་ལར་ག་རེ། You can eat whatever you like ལབ་ཟེར་ར། ཨ་ནི་འོ་འདྲ་རེད། ད་ཁྱོད་ཚོ་ལ་དེ་ཚང་མ་ང་དེ་རིང་ལབ་སྙིང་བྲོ་ཟེར་ར། ཨ་ནི་ཁྱོད་རང་ཚོ་ལབ་པ་ནས་ད་བོ་རིང་མེད་པ་བྱས་ནས་ད་ང་རང་གིས་ཅིག་ད་ལབ་འོ་ར། ད་ང་རང་ཁྱོད་ཚོ་ངས་ག་ཅིག་སབ་སི་ཀ་རའི་བར་བྱེད་མཁན་དེ་ཡིན་པ་ར། སབ་སི་ཀ་རའི་བར་མ་བྱེད་མཁན་དུ་འཛིན་ན་པ་ནི་ངས་ག་ཅིག་བི་ཌིའོ་ལྟ་དེ་ལྟ་གོ་རེད། ཡིན་ནའི་ཚང་མ་ལོ་ལ་ཨ་ནི་ངས་ག་ཅིག་ད་ལུག་ཆུ་དེ་མ་ད་གང་ནས་བྱས་ནས་བ་བར་དུ་ཚང་མ་ད་ཇར་ནི་དེ་ཚང་མ་མ་ཤེས་བཞག་ཡིན་པ། ག་ཅིག་ཧ་དེ་ཧ་གོ་ར། ཚང་མ་བི་ཌིའོ་ནང་མཐོང་ཡོད་ར། ཡིན་ན་བས་ད་ང་ཡུན་རིང་པོ་ཅིག་བི་ཌིའོ་བཟོས་མེད་པ། ཁ་སང་པ་ར་བྱས་ན་ཨེ་འདྲ་བྱས་ནས་བི་ཌིའོ་ཞེ་དྲག་བཟོ་ཡ་རག་མ་སོང་། ཨ་ནི་འོ་དེ་བྱས་ནས་ད་ད་རིང་བི་ཌིའོ་ཅིག་ད་བདེ་པོ་ཐང་པོ་བྱས་ནས་བི་ཌིའོ་དེ་ཅིག་བཟོས་བཞག་ཡིན། འོ་འདྲ་བ་རེད། ད་མདང་དགོང་ག་ཅིག་ཨེ་པོན་མེན་ཊི་དེ་ཨེན་ཌོ་སི་ཀོ་པི་དེ་བྱས་ཚང་མ་ཚར་སོང་མ་ཡག་པོ་བྱུང་སོང་ལབ་ཡིན་ར། ཨ་ནི་ད་ཟླ་བ་གསུམ་རྗེས་ལ་ཨེ་པོན་མེན་ཊི་ཅིག་རེད། ཨ་ནི་དེ་བྱས་ན་ང་ཚར་རེད། ད་ད་ལྟ་ང་ཨེ་འདྲ་གལ་ཏེ་བྱེད་དགོས་ཁེ་མི་འདུག་ར། ད་ད་ལྟ་མདང་དགོང་ངས་གསང་སྤྱོད་བཀྲུས་ཁང་མདང་དགོང་བཀྲུས་ཚར་ཡིན། ནང་དེ་གཙང་མ་རོབ་ཅིག་རེད་ར། ད་ཆུ་ཚོད་8དང་ཕྱེད་ཀ་9པ་ལ་དེ་རིང་ང་ཚོ་ཀེ་ནེ་ཊི་ཀ་ལ་འགྲོ་ཡིན་པ། ང་ཚོ་ཨ་སུ་ནང་ལ་ཨ་སུ་ཆུང་བ་ནང་ལ་འགྲོ་ཡ་ཡིན། དེར་སྤུན་ཀྱག་དེ་ཚོ་ཚང་མ། ད་བློ་བཟང་ད་ལྟ་ཉལ་ཏེ་བཞག་དེ་ཟིན་ན་ལངས་ཁྲུས་རྒྱབ་གྲ་སྒྲིག་བྱེད། ཆུ་ཚོད་8དང་ཕྱེད་ཀ་ཟེར་བ་ལ་དེ་ནས་མར་ནང་ནས་མར་ཐོན། 8དང་ཕྱེད་ཀ་ནས་ར་9པ་ཟེར་ལ་དེ་ནས་མར་ཐོན་ཡ་ཡིན་པ། ཐོན་ཡ་ཨ་ནི་སྤུན་ཀྱག་དེ་ཚོ་པུ་ར་པིག་ཨབ་བྱེད། སྤུན་ཀྱག་དེ་ཚོ་པིག་ཨབ་བྱེད། ཨ་ནི་ང་ཚོ་པུ་ར་ཀེ་ནེ་ཊི་ཀ་ལ་འགྲོ་ཡ་ཡིན། དེ་རིང་ཕར་ཉིན་གུང་ཀེ་ནེ་ཊི་ཀ་ལ་འགྲོ་བ་ང་ཚོ་པུ་ར་ཕར་དེ་ཨ་ནི་དགོང་དག་ལ་ང་ཚོ་མར་ལོག་ཡ་ཡིན་ར། འོ་འདྲ་བ་རེད། ཨ་ནི་ཀེ་ནེ་ཊི་ཀ་ལ་ང་ཚོ་ད་ད་ལྟ་ད་བློ་བཟང་ལངས་ན་ང་ཉལ་ས་དེ་བཟོས། ང་ཁོ་ཁྲུས་རྒྱག་དེ་ཤོད་པུ་ར་ང་ཉལ་ས་དེ་བཟོས་བཞག་ཡིན་པ། ཉལ་ས་དེ་བཟོས་པུ་ར་བྱས། ཨ་ནི་ང་རང་རྡོ་རྗེ་ང་འདི་གཟུགས་པོ་བཀྲུས་དང་རོབ་དེ་གྱོན་བསྡད་མ་དུག་ལོག་བརྗེ་པོ་རྒྱག་མེད། ཁ་ཅིག་ན་ང་ལྟས་ཟིན་དུག་ལོག་བརྗེ་པོ་རྒྱག་དགོས་ར། འགྲོ་ཡ་གི་ཨ་ནི་འོ་དེ་གྱོན་བཞག་ཡིན་པ། གཟུགས་པོ་དང་གཟུགས་པོ་པུ་ར་བཀྲུས་ཚར་ཡིན། ཨ་ནི་འདི་ཇ་ཅིག་བཏུང་ཡོད། ཚོད་ཚོད་ག་ཚོད་ནས་ལྟ་དགོས་འདུག་ཨ་ནི་འོ་འདྲ་བ་རེད། ཨ་ནི་དེ་ནས་ད་ལྟ་ནང་ནས་མར་ཐོན་འགྲོ་དུས་དང་ཨ་ནི་ཀེ་ནེ་ཊི་ཀ་ལ་སླེབས་ནས་ཨ་ནི་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་ ད་དེ་རིང་ད་ག་རེ་ག་ལབ་ན་ད་དེ་རིང་ཉིན་མོ་དེ་ལ་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་འོ་དེ་ངས་བི་ཌིའོ་ལ་མར་སྟོན་གྱི་སྟོན་གྱི་བྱེད་དགོས་ར། ཨ་ནི་ཁྱོད་ཚོ་ངའི་སྤུན་ཀྱག་དེ་ཚོ་ནི་སྤུན་ཀྱག་དེ་ཚོ་ད་མང་ཆེ་ཁྱོད་ཚོ་མཐོང་ཡོད་ཀྱི་རེད། ཁ་སང་ངས་ཀྱི་སྤུན་ཀྱག་ཞིག་ནང་ལ་ང་ཚོ་ཁ་ལག་ཟ་ག་འགྲོ་རྒྱུའི་བི་ཌིའོ་ཞིག་འདུག་ཨ། དེ་མི་དཔེ་མང་པོ་གིས་ལྟ་ཤག་ར། མི་700་མ་ཟིན་ཙམ་གྱིས་ལྟ་ཤག་ང་རང་གི་ཐོག་ནས་ད་མི་700་ལྷག་ཙམ་གྱིས་ལྟ་འདྲ་པ་ནི་དཔེ་མང་པོ་ཡིན་ར། ང་སབ་སི་ཀ་རའི་བར་མང་པོ་དེ་མེད། ཡིན་ན་ང་རང་ལ་དཔག་ཚོད་ལ་ཏག་ཏག་ཡོད་ར། ཨ་ནི་ལྟ་མཁན་གྱི་བིའུ་ཝར་མང་པོ་རག་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་འོ་འདི་སྤུན་ཀྱག་དེ་གི་མོ་ག་ཅི་པའི་བི་ཌིའོ་ཡུ་ཊུབ་བི་ཌིའོ་ཡོད་ར། ཨ་ནི་མོ་གི་བི་ཌིའོ་ལྟ་ཤག་ཨ་ནི་ངས་ཀྱི་བི་ནི་བི་ཌིའོ་ལྟ་རྒྱུ་ནང་ལ་ད་ང་ཚོ་སྤུན་ཀྱག་མང་པོ་ཡོད་ར། འདི་ནང་ལ་ཚང་མ་ཐེ་ཡོད་རེད། ཡིན་ན་བས་ད་སུ་ཡིན་མེད་དེ་ད་ངས་ཀྱི་ཨ་སུ་ཨ་སུ་ནང་འགྲོ་ཡ་ཨ་སུ་ནང་འགྲོ་ན་ཨ་སུ་སུ་ཡིན་ཡ་ངས་ཀྱི་ཀ་ཟིན་སིས་ཊར་སུ་ཡིན་ག་རེ་ཡིན་མེད་དེ་ཚུ་ཚུ་རྡོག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 ་ཧ་གོ་གོ་མ་རེད་ར། ད་ང་ཚོ་སྤུན་ཀྱག་དེ་ཚོ་རེད་ལབ་ནས་རོབ་ཙམ་སྟོན་ཤག་ར། ཡིན་ནའི་ད་དེ་ཡིན་མེད་དེ་སུ་ཡིན་མ་ད་ཉི་མ་གཅིག་ངས་ཀྱི་ངའི་སྤུན་ཀྱག་དེ་ཚོ་ལ་ལབ་ཡིན་ར། སབ་སི་ཀ་རའི་བར་དེ་ཚོ་གི་ཁ་ཤས་ཅིག་གིས་ར་ཡ་ཁྱོད་རང་གི་ཕེ་མི་ལི་ཨིན་ཊྲོ་ཌིའུ་སི་ག་ཅིག་བི་ཌིའོ་ཅིག་བཟོས་ལབ་ཟེར་ར། ཨ་ནི་འོ་ཕེ་མི་ལི་ཨིན་ཊྲོ་ཌིའུ་སི་ག་ཅིག་བི་ཌིའོ་དེ་ཉི་མ་གཅིག་ང་མགྱོགས་པོ་བཟོ་ཡ་ཡིན། ངའི་སྤུན་ཀྱག་དེ་ཚོ་ལ་བན་ལབ་ཡིན་པ། ད་ཁྱོད་ཚོ་གྲ་སྒྲིག་ཡིན་པས་ལབ་པ་ཡུ་ཊུབ་ལ་སླེབས་ཡ་གི། ཁྱོད་ཚོ་གྲ་སྒྲིག་ཡིན་ན་ཨ་ནི་ང་དེ་སྤུན་ཀྱག་ང་ཚང་མ་ལ་ངོ་སྤྲོད་བྱེད་ཡ་ཡིན་ལབ་པ་ཡུ་ཊུབ་ཕེ་མི་ལི་ལ། ཁོ་ཚོ་གི་ཡ་ཉི་མ་གཅིག་བི་ཌིའོ་བྱེད་དགོས་བཟོ་དགོས་ལབ་ཟེར། ད་སླེབས་དེ་ཚང་མ་བི་ཌིའོ་ནང་སླེབས་ཡོད་རེད། ཡིན་ན་ཁྱོད་ཚོ་སུ་ཡིན་མིན་ཧ་གོ་གོ་མ་རེད། ད་ཨ་སུ་ག་འདི་ཡིན་ངའི་ག་སྤུན་ཀྱག་བུ་མོ་ག་འདི་ཡིན་ག་རེ་ཧ་གོ་གོ་མ་རེད། འོ་འདྲ་བ་རེད། ད་ཉི་མ་གཅིག་ངས་ལྷོད་ལྷོད་བྱས་བཟོ་ཡ་ཡིན། ཨ་ནི་ཚང་མ་ལོ་ལ་དེ་རིང་ཉིན་མོ་འདི་ཕལ་ཆེར་སྤྲོ་བོ་ཡོང་རེ་བ་ཡོད། ད་དེ་རིང་ངས་ཉིན་གུང་ག་རེ་ག་བྱེད་ཀྱི་འདུག་ཚང་མ་ངའི་བི་ཌིའོ་ནང་ལ་མར་ཀེབ་ཅར་བྱེད་དགོས་ར། ཨ་ནི་ང་ད་དེ་བཞིན་བློ་བཟང་ལངས་ཡ་ཡིན། བློ་བཟང་ལངས་ཤོག་བར་ལ་ང་ཉལ་ས་དེ་ཚོ་པུ་ར་བཟོས། ཨ་ནི་ཚང་མ་ཚར་ན་ང་རང་དུག་ལོག་གོན་གྲ་སྒྲིག་བྱེད། ཨ་ནི་ང་སྤུན་ཀྱག་དེ་ཚོ་ལ་ཕོན་བཏང་ཡིན་པ། ང་ཚོ་ཆུ་ཚོད་འདི་གམ་ཅིག་ལ་ཐོན་ཡ་ཡིན། ཁྱོད་ཚོ་གྲ་སྒྲིག་བྱེད་ནི་བསྡད་ཨ་ལབ་ནི་ར། འགྲོ་རེད། ད་ངས་ག་ཅིག་སེན་མོ་འདི་པ་ནས་འདི་སེན་མོ་འདི་དཔེ་རིང་པོ་ཆགས་སོང་ར། འདི་དཔེ་རིང་པོ་ཆགས་ཡིན་ན་འདི་ཆགས། འདི་ཆགས་སོང་། གཞན་པ་དེ་རིང་པོ་ཡག་པོ་བསྡད་ཡོད་ར། འདི་ད་འདི་པུ་ར་ཡག་པོ་བསྡད་ཡོད་རེད། འདི་ངས་ཁ་སང་ཏོག་ཙམ་སྟོད་པའི་རིང་དྲགས་ཤག་ར། འདི་ཡག་པོ་བསྡད་ཡོད། འདི་ཁ་སང་ཆགས་སོང་ཨ། ད་འདི་ག་ལ་ད་གཟའ་ཉི་མ་འདྲ་བོ་ཞིག་ལ་ང་ཨ་ནི་སེན་མོ་འདི་བཟོས་ཡིན་པ། བྱེའུ་རྒྱན་ཀ་ལར། འདི་པུ་ནི་པུ་ར་ཆགས་སོང་། ང་ཆག་སྐྱོ་འདྲ་བོ་བྱས་དེ་ལ་ཆ་མེད་དུ་འདྲ་བོ་བཞག་ར། ང་དེའུ་ཅག་མི་འདུག་ར། སེན་མོ་བན་དེ་རིང་པོ་ཆགས་སོང་ད། སེན་མོ་ཡུན་རིང་པོ་ཆགས་ཤག་ཨ་ནི་སེན་མོ་འདི་ཚོ་ཚང་མ་ཏོག་ཙམ་ཕོལ་བྱས་ཡིན་པ། མ་ཐུང་སོང་ཡིན། ཁ་ཅིག་ན་ཡང་རིང་དྲགས་ན་ཡང་སྤུ་གུ་ལ་དེ་དཀའ་ལས་འདུག་ཌའི་པར་ཅེན་ཇི་བྱེད་དུས་ཙམ་པ་ལ། ཡིན་ནའི་ང་ཐུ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 ང་དེ་བཞག་ཡ་མེད། ཏོག་ཙམ་ཕོལ་བྱས་ཏོག་ཙམ་མར་ཆུང་རུ་བཏང་ཡིན་པ། ཨ་ནི་འདི་ངས་ཀྱི་ཨ་ནི་ངས་ཀྱི་བྷེ་རེ་སི་ལེཊ་ཅིག་ཉོས་ཡིན་ར། ངས་ཀྱི་འདི་བྷེ་རེ་སི་ལེཊ་དེ་ཉོས་ཡིན། 24ཀེ་རེཊ་ག་ཅིག་ར། ཏོ་ལ་1ཡོད་རེད། འདི་བྷེ་རེ་སི་ལེཊ་དེ་པི་ལེན་རེད་ར། པི་ལེན་པི་ལེན་བྱས་ནམ་རྒྱུན་ད་འདི་དེ་ང་ནམ་རྒྱུན་དེ་གོན་བསྡད་ཅིག་གོན་བསྡད་ཆེད་དུ་ཉོས་ཡིན་པ། དེ་དོ། ཀྲབ་ཀྲབ་བྱས་ནས་སྙིང་རྗེ་པོ་སིམ་པལ་བྱས་ནས་ར། ཨ་ར་རུ་མེད་རྒྱུ་ར། སིམ་པལ་བྱས་ནས་ཨ་ནི། འདི་ལ་སྒོར་མོ་1600ཙ་ཙ་འདྲ་བོ་སྤྲོད་ད་གང་ཅི་ད་ཊོ་ཊལ་700མ་ཟིན་ཙམ། 1700མ་ཟིན་ཙམ་སྤྲོད་ར། འདི་ང་ནམ་རྒྱུན་དུ་བཏགས་བསྡད་ཆེད་དུ་ཉོས་ཡིན་པ། ང་རང་ནམ་རྒྱུན་དུ་ད་ལག་པ་ལ་བཏགས་བསྡད་ཆེད་དུ་ར། ལག་པ་སྟོང་པ་མེད་ཙམ་ཅིག་ཡོད། འདི་བཏགས་བསྡད་ཆེད་དུ། ཨ་ནི་འདི་ངས་ཁ་སང་སྔོན་མ་ནས་བཟོས་རེད་དེ། འདི་ངས་ཀྱི་སྔོན་མ་ངས་ཀྱི་གསེར་གྱི་ལག་དུང་ཅིག་བཟོས་རེད། ཨ་ནི་འོ་འདི་ཆག་སོང་ཨ། ནམ་རྒྱུན་གོན་ཡས་ཅོ་ནེ་པཱལ་ནས་བཟོ་གི་འདུག་ངས་བློ་བཟང་ཨ་ཅག་ལ་བཟོ་རོགས་བྱེད་ལབ་རེད། ཨ་ནི་འོ་འདི་ཆག་སོང་ཨ། འོ་འདི་ནང་ལ་ཏོ་ལ་1དང་ཙ་ཙ་འདྲ་བོ་བྱོས་རེད། ཨ་ནི་འོ་འདི་གི་བཤིག་ནས་ངས་ཚིག་གོ་བཟོས་བཞག་ཡིན་པ་དེ། དོ། འདི་ཚིག་གོ་དེ་ཏོག་ཙམ་སྦོམ་འདྲ་ཞིག་ངས་རུ་ང་འདི་གོན་ར་ངའི་རོགས་པ་དེ་ཚོ་ལ་ཟེར། ཨ་མ་གཡང་སྒྲོན་ཟེར་ཨེ་འདྲ་དེ་གོན་ས་མ་རེད་ཟེར། གོ་རིམ་ཅན་སྦོམ་པ་ཟེར་འདུག་ལ་ཟེར། ང་གོན་ཉོབ་སོང་། བཞག་བཞག་ཡིན། ད་འདི་རྗེས་མ་ད་དུས་ཆེན་སྐབས་ལ་གོན་ཡ་ཡིན་པ། ཨ་ནི་འོ་འདི་ལ་ནི་གྲུབ་སོང་། ཨ་ནི་ངས་ཀྱི་དེ་ནེག་དེ་བྷེ་རེ་སི་ལེཊ་གཅིག་དང་ཨ་ནི་ནེག་ཅེན་གསེར་ག་ཅིག་ཅེན་ཟི་ལ་ཡོད་དེ་གསར་པ་ཅིག་བཟོས་ཡིན། ཨ་ནི་འོ་འདི་ཁ་སང་བློ་བཟང་གིས་ལབ་སོང་། ཁྱོད་འདི་ཁ་སང་གསེར་འདི་བཟོས་ནས་ཨན་བོག་སིང་བྱེད་ཀྱི་མིན་པས་ལབ་སོང་ར། ད་ད་ལྟ་བཞག་བཞག་ལ་ཡིན་པ། ཁ་ཅིག་ལབ་ན་རྐང་གཅིག་གཉིས་ལ་ག་རེ་ཨན་བོག་སིང་བྱེད་དེ་འོ་རེད་བསམས། ད་ད་ལྟ་ང་རང་ཞོར་དུ་ལ་སྐད་ཆ་པ་ར་ལ་ནི་ངས་སྟོན་བཞག་ཡིན་པ། སྟོན་བཞག་ཡིན། ཁ་སང་ཐ་མ་ཅན་ངས་ཀྱི་དེ་ཌའི་མོན་ཌ་ག་ཅིག་དེ་བཟོས་སོང་། ཚིག་གོ་དེ། འོ་དེ་ཆུ་ཚོད་ངས་ཨན་བོག་སིང་བྱས་སོང་། འོ་དེ་དེ་བྱས་སོང་ཡིན། འོ་དེ་ང་མཚམས་མཚམས་གོན་གོ། ཆུ་ཊི་ག་དེ་ཡར་མར་འགྲོ་དུས་ཁོ་ད་རིང་གོན་ཡ་ཡིན་ང་། འདི་འདུག་ཨ། འདི་དེ་ལ་ལྟ། ཨ་ནི། འདི་དེ་ང་རང་ཡོད་ན་མེད་རེད། འདི་ནང་ལོགས་ལ་ང་ཚོ་དེ་པུ་ཇ་ཆོས་ཀྱི་ཨ་འདྲའི་ཞབས་བརྟན་མང་པོ་སྒྲུབ་བྱ་ཆོག་ག་ཅིག་རྡོ་དེ་རེད། དེ་རྡོ་དེ་རེད། རྡོ་དེ་ངས་གསེར་གྱིས་བཟོས་ཡིན་པ། ཨ་ནི་འདི་རྡོ་དེ་ནང་ལོགས་ལ་སྟོང་པ་འདྲ་བོ་ཅིག་དེ་ནང་ལོགས་རྡོ་ནག་པོ་འདྲ་བོ་ཅིག་མཐོང་གི་ཡོད་ན་མེད་ན་ཁ་ཤས། འདི་ནག་རྡོ་ནག་པོ་དེ་དེ་ཤ་ལ་ང་ཚོ་ཐུག་དགོས་ར་འདི་བྱས་ནས། འདི་དེ་ང་ག་དུས་ནས་གློད་ཀྱི་མེད། གོན་ཅི་གོན་དེ་གོ། ད་ད་ལྟ་ཌའི་མོན་ཌ་དེ་ང་འདི་ལ་ལྟ་ཡིན་པ། ཨ་ཡ་ཡ་འོ་འདྲ་རེད། ད་བློ་བཟང་ལངས་ལ་བཞིན་པ། ཁོ་ལངས་ན་དེ་ཤུ་བར་ལ་ནི་ང་འདི་བྱས་ཁ་ས། ཁོ་ཉལ་ས་དེ་ཚོ་ཕར་ཕར་བྱས་ང་རང་གྲ་སྒྲིག་ཅིག་བྱས་དེ་ཤུ་བར་ཁོ་གྲ་སྒྲིག་བྱེད་དེ་གི་ར། ཨ་ནི་འོ་འདི་དེ་ཌའི་མོན་ཌི་དེ་འདི་རེད། ད་དེ་ནམ་རྒྱུན་དུ་ལྟ་ན་ད་འགྲིག་གོ་རེད། ང་ལྟ་མེད་ཁ་ཅིག་ལ་ན། དེ་ཨེ་འདྲེ་ལ་ཁ་ཨེ་འདྲེ་འདྲ་ཟུམ་རྒྱུ་རེད་ཞུ་དོ། ཨ་ནི་ལས་ཀ་བྱེད་ས་ལ་གོན་འགྲོ་ན་ནི་ཡང་དེ་ཁ་ལོག་རེད། ཆུ་དང་དེ་འདྲ་མང་པོ་ལག་པ་འཆང་དགོས་རོ། ཨ་ནི་ང་ཉོ་གི་འདུག་འུ་ཅག་ང་ག་དུས་ན་ཆུ་ཊིའི་སྐབས་དུ་ལ་དེ་ཡར་མར་འཆམ་འཆམ་འགྲོ་དུས་དང་འོ་དེ་འདྲའི་སྐབས་ལ་གོན་རྒྱུ་ཡ། འདི་ཡི་སྙིང་རྗེ་མོ་རེད། འདི་ཌའི་མོན་ཌི་འདི་ང་ལ་ཨ་བུ་གིས་སྤྲད་རེད། ཨ་ཅེ་ཨ་བུ་གིས། ཁྱོད་རང་འདི་སྤྲད་དགོས། ཁྱོད་རང་གསེར་བཟོས་ལབ་སོང་། ཨ་ནི་ངས་ཀྱི་དེ་ཌའི་མོན་ཌི་འདི་བླུགས་ཀྱང་གསེར་བཟོས་ཡིན་པ། ཨ་ནི་ང་རང་གི་དེ་བྷི་རེ་སི་ལེ་ཊི་འདི་བ་ནི་ང་དཔེ་གནང་འགྲོ་སི་མི་མང་པོ་རོགས་པ་མང་པོ་གནང་འགྲོ་ཤག་སྙིང་རྗེ་མོ་འདུག་སིམ་པལ་འདུག་ལབ་སི་ར། ད། འོ་འདྲ་བ་རེད། ཡ་ཡ་ཨ་ནི་ངས་སྟོན་སྟོན་བྱེད་དགོས་ར། ད་བློ་བཟང་ལངས་ན་ང་ཉལ་ས་བཟོས་བྱས་ཕར་ཕར་ད་ཆུ་ཚོད་བ་ནི་ག་ཚོད་སླེབས་འདུག་ཅིག་ལྟ་དགོས། ཁོང་ཚོ་ལ་ཕོན་བཏང་བ་ར་གྲ་སྒྲིག་བྱེད་ལ་ནི། ཆུ་ཚོད་8པ་ཟིན་འགྲོ་འདུག་ཧེ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཏེས་ཏེས་ཏེས་ཞུ་ཞུ། འདི་རེད་འགོ་འཛུགས་ཚར་ར། ཅང་གི་དེ་ཅེ་མེ་དེ་ཚང་མ་ཁ་ཟས་ཅོ་གོ་ལ་ཟེར། ད་ང་ཚོ་བྲེག་ཕ་སི་ཟ། ཨ་ནི་ང་ཚོ་ད་ཟས་རེད། འདི་སར་སར་ལ་ཟེར་མི་འདུག་ལ་སར་སར་སར། ཨ་ནི་སར་སར་ལ་གི་མཐོང་ཡོད་མ་སོང་། སར་སར་ཁ་ས། སར་སར་ལ་སར་བས་ས། སར་ལ་དེ་གཅིག་སྟོན་དགོས་བསམ་སོང་། དེ་དེ་དེ་སར་ལ་དེ། དེ་ང་ཚོ་དེ་ལག་པ་མང་པོ་རྒྱག་མ་རེད། ད་ང་ཚོ་དེ་ན་ པོ་རོ་ཕེ་ཤ་ནལ་ཆགས་ཚར། པོ་རོ་ཕེ་ཤ་ནལ་ཆགས་ཚར་རེད་དོ། अभी ये तो एक जस्ट ག་ལོག་རེད། नमूना है। पिक्चर तो अभी बाकी है। ट्रेलर है। अभी तो ट्रेलर है। ཨོ་ཁེ། ད་ང་ཚོ་མེ་རེཇ་རྩེ་སྐོར་ད། དེ་ལོ། डालना नहीं भूलना भाई। ནག་པོ་དེ་ག་ཚོད་རེད། जो भी खाओ। དེ་ང་ཚོ་ད་བདག་པོ་རྒྱག་མ་རེད་ཅེས་དེ་རྒྱག་རེད་ཅེས། འདི་ང་སྤྲད་ར། འདི་དེ་ནས། हमारा ऐसे है भाई। ཕྱེད་ཀ་ཚོ། ཨོ་དེ་ཕྱེད་ཀ་ཚོ། ཡ་ཡ་ལག་གི་རེད། ཨ་མ། ཨ་མ། ད་པེ་ཤ་མེད་ན་ཨེ་ཊི་ཨེམ་དེ་ཀླིག་བྱེད་ཤོག་པེ་ཤ་མེད་ན་དེ་ལ། ཨོ་ཁེ། ཨ་དེ་དེ་ཤ་ད། ཁྱེར་ག་ད་ཡ་ཨ་ད་ཡ་ད་ཡ་ད། ཨ་ལེ་འོ་དེ་ཟུར་དེ་ནི་མེད། ཨ་ད་འདི་ཨ་ད་ད་ཤ་གཅིག་ཕ་ཆེ་གཅིག་ཚུར་ཤ། ཨ་ནི་ཤ་ཤ། That's it. Now give me this, put it here. Yeah. Now you cut this. ཨོ་ད་ཇོ་ཀོར་དེ་དང་། ཇོ་ཀོར་ལ། འདི་ཉན་ར། འདི་གི་ཅུ་སང་། ད་ང་ཚོ་ཀེ་ནེ་ཊི་ཀཊ་ཨ་སུ་ནང་ལ་སླེབས་ནས་ས་དང་ནས་ལྟ་ཚེ་ཡིན། ད་ལན་ཆི་ཊའིམ་རེད། ལན་ཆི། ད་ང་ཚོ་ལན་ཆི་ག་རེ་ཟ་དགོས་མིན་སྟོན་དགོས། འབྲས་བྱས། འབྲས། ད་ལི། ད་འཇོ་ཐོན་རེད། ད་ནི་རག་ཟེར། ང་རང་ཡོད་ཀྱང་། ཨ་ཙི། དེ་ཁྱོད་ཀུན་དྲི་མར་ཟིན་དེ་བྱ་ཇོས་མི་འདུག་ནི་ས་ལ་ལོ། ཀུན་དྲི་མར་གི་བེ་ཏྲ་བའི། དཱལ་བྱས། That's it. ཅི་ཀེན་བ་བྱས། ཅི་ཀེན་བ་मैं क्या खाता मालूम है? गर्दन खाता है। मेरे को गर्दन पाड़ने का बहुत शौक है। ཨ་ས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 ་ཏེས་ཀོ་ཏེ། ང་དེ་ཏེས་རུ་ཡོད་དོ་ནུ་ཡིན་པ། Endoscopy clear. Endoscopy clear ཆགས་ད་རུ་ཅིག་ཟ་ན་མ་གཏོགས། Chicken, aloo, dal and salad. Salad तो शिरा शिरा घर में दे सकते हो। ཨ་ནི་ཐུ་མ་གེ་ས། ནི་པི་ལེ་ཊི་སྟོན་ད། པི་ལེ་ཊི་སྟོན་ད། मेरा आज का mukbang. In my tummy. Yummy, yummy in my tummy. ཨེ་ངས་དེ་ཏེས་ཉུང་འགྲོ་ད་དེ་རྐུ་མ་རྒྱག་མེད་པ། ཉུང་མེད་ག་ཅི་འགྲོ་ཤག་དེ་ཅ་ན་དེ་འདུག་ད། ཅ་ན་ཟ་གོ་འདུག་ད། Mukbang. བ་ལེ་ཟ་ངེ་འདུག་ད། ཨ་ཅི་བ་ལེ་གོ་བས། ལག་པ་དེ་མ་སོང་བྱུང་། ཡ་ནེབ་ཀིན། ཨོ་དེ་ནེབ་ཀིན་དེ། ཨ་ནི་ཁོ་ཚོ་རོགས་ཟ། ཞབས་ལོ་དེ་སྣུམ་དེ་ཟ། ཨོ་དེ། ཡ་དེ་གང་དེ་ཤ། ནེབ་ཀིན་ཁོ་ཚོར་སྤྲད་དེ་ཚིམ། Chicken, dal. ཨ་ཅི་ཁ་ལ་བླུགས། ཡ་ཡ་ནེབ་ཀིན། ངས་ཆ་ཆ་ཞིག་ ཡ་དེ་དུ། མ་ཆེ་ཆེ་འདྲེ་མང་དྲགས། མང་དྲགས། ཆེ་ཆེ་འདྲེ་ཆེ། आधा आधा ठीक है भाई। ས་ལཌ། སྟིག་པི་དེ་སི་པན་ལྗང་གུ་དེ་ཟ་མེད། སི་པན་ལྗང་གུ་དེ། ཅེ་ན་ང་ཟ་རེ་ཟ་ཁ་སི་པན་ཞེ་ན་མ་ཟ་ལ་མ་ཟ་ལ་ཟ། སི་པན་མ་ཟ་ལ་ཟ་ལ། ནོ་ཅི་ལི་ཟ། དེ་ལ་དང་བ་ཨིན་ཌོ་སི་ཀོ་པི་བྱེད་ར་གི་ལ། འདི་མིད་པ་འདི་པུ་ར་ད་ན་ན་དེ་ཤ། ཁ་ལག་མེ་ཡུ་དང་དེ་ཙམ་པ་ལ་དཔེ་ན་གི་འདུག་ཅི་ལི་མ་ཚ་སི་པན། སི་པན་མ་ཟ་ལ་ཟ། ཨ་རེ། སི་པན་ཉི་མ་ཁ་ཤས་ཤིག་སི་པན་མ་ཟ་ཟ། སི་པན་དང་ཨ་ནི་ཞག་རྩི་ཡོད་མ་ཟ་ལ་ཟ། ད་ལྟ་རྨ་དེ་མིད་པ་ནས་ད་ལ་རྨ་དེ་ཁ་ལག་མི་ཆུ་བཏུང་ལ་གལ་མི་འདུག་ཁ་ལག་ཟ་མི་ཆུ་བཏང་ར་ན་གི་འདུག་རྡོག་རྡོག་རོ་འདུག་མཉམ་མཉམ་མཉམ། ང་ཚོ་ནེ་པ་ལི་གི་ཁ་ལག་ཅིག་ལྟ་གི་ཡ། བུ་དེ་དེ་ག་རེ། ཨ་ཡེ་སོ་ཚ་ནི། ཀོ་ཀོ་བེ་ཇིན་ཇར་ཨེལ་གོ། ཚོགས་གཙོ་ཚོགས་མ་སོང་། ང་ཚོ་ཡོང་མི་འདུག་ཨ་ནི་ཟེར་ན་ཡོང་མི་འདུག་ག་རེ། འདི་ཅོ་རེད། འདི་ལ་རྡོ་བན་རྡོ་བན་ཇ་རྡོ་བན་ཇ་རྡོ་ཇ། འོ་འདི་ཞིམ་པོ་རེད། ང་པ་ར་རྫོགས་སོང་། ཨ་ཅར། ཨོ་འདི་ཀོ་བེ་ཇིན་ཇར་ཨེལ། སང་གེ། ཀོ་ཀོ་བེ་ཇིན་ཇར་ཨེལ། ཨ་ཅེ་ཀོ་བེ་ཆུ་ཚོགས། འདི་ཅིག་པིས་ན་ཨ་ར་མི་སུ་ད། ཕ་སྟོན་ཞིང་། མ་ཚང་ཞིང་། མང་ལུ་མེད་ལ། ཏང་གསུམ་ལ་འཇམ་ཡང་ལུ་མེད། ཕ་སྟོན་ཞིང་།